ཡ། སྒོ་གསུམ་གང་རེད། ལུས་ངག་ཡིད་གསུམ། དཀོན་མཆོག་གསུམ། སངས་རྒྱས་དང་ཆོས་དགེ་འདུན། དམ་པ་གསུམ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། བློ་ལྡོག་རྣམ་བཞི། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། མི་དགེ་བ་བཅུ། སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། རྒྱུ་འབྲས་མན་ངག་བདུན། མི་ཤེས་པ། དྲིན་དྲན་པ། དྲིན་གཟོ་འདོད། བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད། དྲིན་དྲན་པ་ལྔ། ལུས་ཀྱིས་པའི་དྲིན། གྲོགས་བྱེད་པའི་དྲིན། ཡོ་བྱད་བསྟབས་པའི་དྲིན། འཇིག་རྟེན་བསྟན་པའི་དྲིན། ཆོས་ཀྱི་ཕྱོགས་ཀྱི་དྲིན་དྲན་པ་སྟེ་ལྔའོ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི། རྟེན་ཚོགས་ཞིང་བསམ་རྒྱུ། རྒྱུ་ཚོགས་བསགས་སྒྲིབ་སྦྱང་། གྲོགས་བྱང་ཆུབ་སེམས་བསྐྱེད། རྐྱེན་སྨོན་ལམ་རྣམ་དག། སྙིང་རྗེའི་ངོ་བོ། སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ། བྱམས་པའི་ངོ་བོ། བདེ་བ་ལྡན་འདོད་ཀྱི་བྱམས་པ། སྣོད་ཀྱི་སྐྱོན་གསུམ། རྣ་བ་མི་གཏོད་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་བྱ་རྡོར་ལྟ་བུའི་སྐྱོན། ཉོན་མོངས་ལྟ་འདྲེ་དུག་ཅན་ལྟ་བུའི་སྐྱོན། དལ་བ་བརྒྱད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚ་ར་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་གཏོང་བ། ལྐུགས་པ་འདི་དག་མི་ཁོམ་བརྒྱད། རབ་འབྱོར་ལྔ། མི་ཡི་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། གཞན་འབྱོར་ལྔ། སངས་རྒྱས་བྱོན་དང་བསྟན་བཅོས་གསུངས། དམ་པ་གནས་དང་དེ་རྗེས་འཇུག། ཞབས་ཕྱི་གཉེན་ཉེ་བརྩེ་བའོ། སེམས་བསྐྱེད་གསུམ། དཔོན་མེད་རྫི་བོ་ལྟ་བུའི་སེམས་བསྐྱེད། ཉམ་པ་གྲུ་པ་ལྟ་བུའི་སེམས་བསྐྱེད། འདོད་ཆེན་རྒྱལ་པོ་ལྟ་བུའི་སེམས་བསྐྱེད། ཀུན་སློང་གསུམ། དགེ་བའི་ཀུན་སློང་། མི་དགེ་བའི་ཀུན་སློང་། སློབ་མ་གཏམ་གྱི་ཀུན་སློང་། སྙིང་རྗེའི་འགྲེལ་པ་བཞི་ལྡན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། འདུན་པ་དང་འབྲེལ་བ་བྲལ་བར་གྱུར་ཅིག། སྨོན་ལམ་དང་འབྲེལ་བ་བྲལ་བ་ཞིག་བདག་གིས་བྱ། དམ་བཅའ་དང་འབྲེལ་བ་བྲལ་བ་ཞིག་བླ་མ་དཀོན་མཆོག་གསུམ་གྱིས་བྱིན་གྱིས་བརླབ་ཏུ་གསོལ། ཕར་ཕྱིན་དྲུག། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན། བསྔོ་བ། དགེ་བ་མ་གྱུར་འགྲོ་དྲུག་ཀུན་ལ་བསྔོ། འགྲོ་དྲུག་རྣམས་ཀྱང་སངས་རྒྱས་ཉིད་ཐོབ་ཤོག།